ཕྱི་ཟླ་10པའི་ཚེས་16ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20འཚོགས་བཞིན་ཡོད་སྟབས། བཞུགས་སྒར་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་གཞོན་ནུ་གཉིས་ཀྱིས་ཉིན་མོ་འདི་དང་སྟབས་བསྟུན་ནས། བོད་ནང་གི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་གོམ་བགྲོད་སྐད་འབོད་ཀྱི་ལས་འགུལ་ཞིག་མེག་ལོར་ཁྲོམ་གཞུང་ནས་རྡ་ཤོད་ཀ་ཅ་རི་བར་སྤེལ་གནང་སོང་། ང་ཚོ་ལ་ཁ་ཉིན་དགོས། ཡང་ལས་འགུལ་འདི་བཞིན་བོད་མིའི་གནས་སྡོད་གང་སར་སྤེལ་བཞིན་ཡོད་པ་མ་ཟད། རྒྱ་ནག་གི་ཚོགས་ཆེན་ཐེངས་20འཚོགས་བཞིན་པའི་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་དྲ་ཐོག་སོགས་ཀྱི་ནང་ལས་འགུལ་སྤེལ་རྒྱུ་ཡིན་པ་དང་། ད་རེས་ལས་འགུལ་སྤེལ་དགོས་དོན་གྱི་སྐོར་ལ། ཏང་གི་ད་ཚོགས་འདུ་ཐེངས་20པ་དེ་ཚོགས་ཀྱི་ཡོད་རེད། ཡིན་དུས་ཙམ་པ་འདས་པའི་གི་ལོ་10 ཞི་ཅིན་ཕིང་གིས་ད་ཁོ་རང་འགོ་ཁྲིད་བྱས་རྗེས་ནས་དེའི་གི་ཐོག་ནས་ཀྱི་བོད་ནང་ལོགས་ལ་སྡུག་སྦྱོང་བཏང་ཡ། བོད་ནང་ལོགས་ཀྱི་གནས་སྟངས་འདི་ཛ་དྲག་རུ་དང་དཀའ་ངལ་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ། ད་ལྟའི་གི་ཨ་ནི་ཅིག་བསྐྱར་དུ་ཁོ་རང་གི་དེ་འདྲའི་ལས་ཡུན་འདིའི་སྐབས་ལ་ང་ཚོའི་ངོས་ནས་དང་ཐོག་ཉིད་ནས་ཁོ་རང་གིས་མུ་མཐུད་ནས་བྱ་སྤྱོད་འདིའི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་དེ་དང་ཐོག་གཅིག་རེད། ལྷ་ས་གཙོས་པའི་གི་བོད་པའི་གི་ས་ཁུལ་ཁ་ཤས་ཅིག་གི་ནང་ལོགས་ལ་རྒྱ་ནག་གཞུང་གིས་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་གཙང་སེལ་བཟོ་ཡས་ཀྱི་སྲིད་བྱུས་ཁ་ལ་འཁྱེར་བྱས་ནས་མི་མང་ལ་གང་ཅི་བརྡབ་གསིག་བཏང་ཡ། ཚེ་སྲོག་ལ་རྩེད་མོ་རྩེ་ཡ། འདིའི་རིགས་དུ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་པ་དང་། བོད་ནང་ལ་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ལ་ང་ཚོ་ཁྱེད་རང་ཚོ་མཉམ་དུ་ཡོད་ཟེར་གྱི་གདུང་སེམས་མཉམ་སྐྱེད་ཀྱི་དེ་རིང་ང་ཚོ་དེ་སྐད་འབོད་བྱ་བསྡད་ཀྱི་ཡོད། དེ་བཞིན་ད་རེས་ཀྱི་ཞི་བའི་ངོ་རྒོལ་གྱི་སྐད་འབོད་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོས་པའི་གྲྭ་བཙུན་ཁག་དང་སློབ་གྲྭའི་སློབ་མ་ཁག་དེ་བཞིན་མི་མང་བཅས་བརྒྱ་ཕྲག་ཁ་ཤས་མཉམ་འཛོམས་ཐོག་བོད་ལ་རང་དབང་དགོས། ༸གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་ཀྱི་འབོད་ཚིག་སྣ་ཚོགས་ཀྱིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་སྐད་འབོད་གནང་སོང་ལ། སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་ཀྱི་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དེ་རིང་ང་ཚོ་ངོ་རྒོལ་བྱེད་ཡ་དེ་རྒྱ་ནག་ནང་ལ་ཡ་ཨ་ནི་ཞི་ཅིན་ཕིང་གི་མི་གཞི་དབང་འཛིན་གྱི་གཞུང་ཟིན་པ་དང་། འདི་གི་མཉམ་དུ་ཨ་ནི་བོད་འདི་མུ་མཐུད་བྱས་ད་ལོ་70ལྷག་ཙམ་ཞིག་རྒྱ་ནག་གི་བཙན་འཛུལ་བར་བྱས་པ་འདི་ལ་ཡ་ང་ཚོ་ངོ་རྒོལ་དང་། ཨ་ནི་མཐའ་གཅིག་ཏུ་དེ་འདི་འགྲིག་གི་མི་འདུག་ཞེས་བྱས་དེ་རིང་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད། འདི་དང་ཕྱོགས་མཚུངས་སྐད་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བསྟན་འཛིན་དབང་མོ་ལགས་ཀྱིས་ཀྱང་། རྒྱ་ནག་ཏང་གི་ཚོགས་འདུ་ཆེན་པོ་ཚོགས་བསྡད་ཡོད་རེད། འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། གཉིས་ཕྱོགས་ནས་ད་ལྟ་བོད་ནང་ལ་ཛ་དྲག་གནས་སྟངས་ཧ་ལས་སྡུག་ཅག་ཆགས་བསྡད་ཡོད། ད་ག་ནང་བཞིན་ལྷ་ས་ཁུལ་འདི་ཚོ་ལ་ཏོག་དབྱིབས་ནད་རིམས་དང་འདྲ་བའི་གི་ད་དམ་དྲག་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། འདི་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་ན། འདི་ལ་རྒྱ་ནག་ལ་ངོ་རྒོལ་མཚོན་བྱེད་ཀྱི་ཆེད་དུ་ད་རིང་འདིར་མཉམ་ཞུགས་བྱས་པ་ཡིན། གཞི་རྩའི་ད་རེས་འཚོགས་བཞིན་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་དེ་བཞིན་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་ལྡོག་ཆེ་ཤོས་ཤིག་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་ལས་ཐོག་གསུམ་པ་འཛིན་ཐུབ་མིན་གྱི་གནད་འགག་གི་ཚོགས་ཆེན་ཞིག་ཆགས་ཀྱི་ཡོད་པ་བཞིན། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ལྟ་ཞིབ་ཚོགས་པས་ཕྱི་ཟླ་10པའི་ཚེས་10ཉིན་བསྒྲགས་གཏམ་སྤེལ་བར་གཞིགས་ན། ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་ཐོག་གསུམ་པ་འཛིན་ན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཙམ་མིན་པར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཉེན་ཚབས་ཡོང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།